བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2138བོད་ཟླ་11པའི་ཚེས་25། ཕྱི་ལོ་2012ལོའི་ཟླ་བ་དང་པོའི་ཚེས་18གཟའ་ལྷག་པའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ཚེས་14གཟའ་སྤེན་པའི་ཉིན་གུང་བོད་ནང་སླར་ཡང་རྔ་བ་རྫོང་དུ་དགུང་ལོ་22ཡིན་པའི་བོད་རིགས་གཞོན་སྐྱེས་ཤིག་གིས་རང་ལུས་མེར་སྲེག་བཏང་ནས། རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་གནང་མཁན་དེའི་མཚན་དང་དོན་རྐྱེན་དེའི་སྐོར་གྱི་གནས་ཚུལ་ཁག་རིམ་པས་གསལ་བོ་ཤེས་རྟོགས་བྱུང་འདུག་པས། བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་ཀ་ཉག་ཚེ་རིང་ལགས་ཀྱིས་འདི་གར་གསུངས་དོན། ཉེ་ཆར་སྤྱི་ཟླ་དང་པོའི་ཚེས་14གི་ཉིན་མོ་དེ་ལ་རྔ་བའི་རྫོང་ཁུལ་ལ་བོད་མི་མི་སྐྱ་བློ་བཟང་འཇམ་དབྱངས་ཟེར་ཞིག་གིས་ད་ལྟ་རང་ལུས་མེར་སྲེག་བཏང་བྱས། རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་བཞིན་པའི་སྲིད་བྱུས་ལ་ངོ་རྒོལ་གནང་བཞག་དོན་རྐྱེན་དེའི་སྐོར་ལ་ངོ་སྤྲོད་ཞིག་གནང་རོགས་གནང་། སྤྱི་ཟླ་དང་པོ་ད་རེས་14ཉི་མ་དེ་ལ། ད་ཉིན་གུང་གི་ཆུ་ཚོད། བོད་ནང་གི་ཉིན་གུང་གི་ཆུ་ཚོད་དང་པོ་དང་ཕྱེད་ཀ་ཡས་མས་ཀྱི་སྐབས་དེ་ལ། ད་ནི་རྔ་བ་རྫོང་གི་ད་ལྟ་བཞི་མདོ་ཅིག་རེད། ད་ཀིརྟི་དགོན་པ་དང་ཐག་ཉེ་ཤོས་ཀྱི་བཞི་མདོ་དེ་རེད། དེ་ལ་ད་སྤྱིར་བཏང་གི་བྱས་ན་ཀིརྟི་དགོན་པ་དེ་བ་ལ་མགྲོན་ཁང་ཅིག་ཡོད་ས་རེད། མགྲོན་ཁང་དེའི་འོག་ལ་ཡོད་བསྡད་པའི་གཙང་ཆུ་ཅིག་གི་ནང་ལོགས་ནས། ད་ནི་མི་སྐྱ་ཅིག་གིས་ད་ག་རང་སོ་སོའི་གཟུགས་པོའི་སྒང་ལ་ས་སྣུམ་བྱུགས་བྱས། ཨ་ནི་མེ་སྦར་བྱས་ནས་ད་ཕྱི་ལོགས་ལ་ཐོན་ནས་སྐད་རྒྱབ་ཀྱི་རྒྱབ་ཀྱི་ཕྱི་ལོགས་ལ་ཐོན་བྱས། འདུག་སེ་བྱས་ནས་ད་ཅིག་ཡོད་ས་ཕྱི་ལོགས་ལ་ཐོན་བྱས་ནས་ཁྲོམ་གཞུང་དུ་བ་ལ་ཐོན་དུས་ཙམ་པ་ལ། ཨ་ནི་ཁོ་འདུག་སེ་བསྡད་ཕྱིན། ད་ག་རང་ན་དཔེ་དེ་ཅིག་མ་འགྲོ་བ་བྱས་ནས་ཡར་ལངས་ནས་བསྡད། ཨ་ནི་ཁོ་རང་གི་གདོང་པ་དེ་ཕར་ཀིརྟི་དགོན་པ་ཕྱོགས་ལ་ཡར་བསྐོར་བྱས་ནས། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཟེར། ཨ་ནི་བོད་ལ་རང་དབང་དགོས་ཟེར་ནས་འདུག་སེ་སྐད་འབོད་བྱས་འདུག་སེ་བྱས་ཤག་ཨ་ནི་དེའི་སྐབས་དེ་ཡིན་པ་ནི་ད་ཅིག་ཉེན་རྟོག་པ་དེ་འདྲས་ཀྱིས་ཁོ་རང་ལ་འདུག་སེ་གཅར་རྡུང་ཞེ་པོ་བཏང་ཡ་དང་། དེ་འདྲས་ཀྱི་གནས་སྟངས་མང་པོ་ཅིག་བྱུང་ཤག་རང་ལུས་མེར་སྲེག་བཏང་ཡས་ཀྱི་དོན་རྐྱེན་དེ་བྱུང་བའི་རྗེས་ལ། ཨ་ནི་ད་ལྟ་རང་ལུས་མེར་སྲེག་བཏང་མཁན་གྱི་གནས་སྟངས་ག་འདྲས་འདྲ་བོ་ཞིག་ཆགས་ཡོད་ན། ཁོ་རང་སྐབས་ཐོག་ད་ག་རང་ལ་ད་རང་ལུས་མེར་སྲེག་བཏང་ཡས་ཀྱི་ད་མེ་གི་ཤུགས་ཆེན་པོ་ཞེ་པོ་ཅིག་འབར་ཤག་ཟེར་གྱི་འདུག་སྐབས་ཐོག་ཏུ་ཡིན་པ་ན་ད་ཅིག་གནས་ཚུལ་གསུང་མཁན་ཁ་ཤས་ཀྱིས་གསུངས་པ་ཡིན་པ་ན། ད་ཅིག་གཟུགས་པོའི་སྒང་དུ་བ་ལ་ཅིག་ས་སྣུམ་དེ་འདྲའི་བོ་ཏོལ་ནང་ལ་ད་འདྲ་ཞིག་ཅིག་འགྱིག་དམ་དེ་འདྲའི་གི་ནང་ལ་བླུགས་བྱས་ནས་ས་སྣུམ་དེ་འདྲའི་ཁོ་རང་གི་གཟུགས་པོའི་སྒང་ལ་བཏགས་བསྡད་ཡ་དེ་འདྲའི་འདུག་ཟེར། དེ་འདྲའི་ཡིན་དུས་ཙམ་པ་ལ་མེ་ཤུགས་ཆེན་པོ་ཧོབ་ཏེ་སྒང་ལ་འབར་འགྲོ་ཡ་དང་འགས་འགྲོ་ཡ་དེ་འདྲའི་མང་པོ་ཡོང་གི་འདུག་ཟེར། གང་ལྟར་དེ་འདྲའི་ཆེ་རྐྱེན་བྱས་ནས་ད་ཕྱི་ཚེས་16གི་ཉི་མ་དེ་ལ་ཁོ་རང་འདུག་སེ་ནས་རང་ལུས་མེར་སྲེག་བཏང་མཁན་ཁོང་སྐུ་གྲོངས་ཤག་སྐུ་གྲོངས་ཡ་དེ་འབར་ཁམས་ནས་འདུག་སེ་གྲོངས་ཤག་རང་ལུས་མེར་སྲེག་བཏང་མཁན་བློ་བཟང་འཇམ་དབྱངས་ཁོ་རང་ད་ལྟ་རྔ་བའི་ཁུལ་ག་བ་ནས་ཡིན་པ། ག་བ་ནས་རེད། ཨ་ནི་ཁོ་རང་གི་ཕ་མ་ག་བ་ནས་རེད། ཨ་ནི་ཁོ་རང་དགུང་ལོ་ག་ཚོད་ཕེབས་ཡོད་ན། ད་ཁོ་རང་གི་མཚན་ལ་བློ་བཟང་འཇམ་དབྱངས་ཞུ་གི་ཡོད་རེད། ཁོ་རང་ད་ལྟ་རྔ་བ་གི་སྟོད་ཕྱོགས་རེད། རྔ་བ་རྫོང་གི་ནང་ནས་ད་རྔ་སྟོད་རྔ་སྨད་རྔ་བ་བར་མ་ཟེར་ནས་གསུམ་ཞིག་བཏང་གི་ཡོད་རེད། དེ་བྱེད་དུས་ཙམ་པ་ལ་རྔ་བ་སྟོད་ཀྱི་ད་ལྟ་རྒྱ་མིའི་སྐད་ཀྱི་ས་གནས་བགོ་སྟངས་བཤད་ཡིན་པ་ན་ཨ་མདོ་གི་ཕྱོགས། ད་ཨ་མདོ་ཤང་ཟེར་ན་དེ་འདྲའི་གི་ཕྱོགས་དེ་དེ་བ་ལ་རེད། ད་སྤྱིར་བཏང་གི་ངོ་མ་ཡིན་པ་ན་ད་ཅིག་ཨ་མདོ་ནས་དཔོན་ཁག་བརྒྱད་ཟེར་མཁན་ཅིག་ཡོད་བསྡད་པ་དེའི་ནང་ལོགས་ཀྱི་ཨ་མདོའི་ཁ་བ་སྡེ་བ་ཟེར་དེ་གི་རེད། ཁོ་རང་གི་པཱ་ལགས་ཀྱི་མཚན་ལ་རྒྱ་མཚོ་ཞུ་གི་འདུག་ཁོ་རང་གི་ཨ་མ་གི་མཚན་ལ་ལྷ་ཆུང་ཞུ་གི་འདུག་ཁོ་རང་གི་མི་ཚང་གི་མཚན་ལ་ད་ཅིག་མིང་ལ་རྒྱ་མཚོ་ཚང་ཟེར་ནས་འདུག་སེ་རེད་ཤག་ཨ་ནི་ཁོ་རང་ཆུང་ཆུང་གི་སྐབས་ནས་ད་ཅིག་གྲྭ་པ་བྱས་མྱོང་མཁན་ཅིག་རེད། ཨ་མདོའི་དགོན་པ་ལ་གྲྭ་པ་བྱས། ཨ་ནི་ཅིག་འོ་ལ་སློབ་གྲྭ་འགྲོ། སློབ་གྲྭ་འགྲོ་ནས་ཨ་ནི་ད་ལྟ་ད་སྤྱིར་བཏང་གི་རྒྱ་མིའི་སྐད་ཀྱི་བྱས་ན་སློབ་སྦྱོང་ཟིན་པ་ཟེར་གི་རེད། ད་三小འདྲ་བོ་ཟེར་བསྡད་གི་རེད། དེའི་ནང་ལོགས་ལ་ད་ང་ཚོ་སྤྱིར་བཏང་གི་དེ་སྦྱིན་བདག་ཁོ་རང་བོད་པ་ཅིག་རེད། ཡིན་པ་ན་གཞུག་གུ་རྒྱ་ནག་གཞུང་གིས་ཕར་སློབ་གྲྭ་དེ་རྩིས་ལེན་འགྲོ་མཁན་དེ་འདྲས་ཅིག་རེད། ཝུན་ཚི་སློབ་གྲྭ་ཟེར་མཁན་ཅིག་ཡོད་རེད། ཝུན་ཚི་ཟེར་མཁན་དེ་བོད་པ་རྒད་པོ་ཅིག་གི་མིང་རེད། ཁོ་རང་གི་སློབ་གྲྭ་དེ་རྒྱ་སློབ་གྲྭ་དེའི་ནང་ལ་སློབ་གྲྭ་ལ་ཕྱིན་པ་དང་གཞུག་གུ་ཡང་སློབ་གྲྭ་གཞན་པ་དེ་འདྲས་ལ་ཕྱིན་བྱས་ནས་སློབ་སྦྱོང་དེ་སུ་ཡོང་མཁན་འདྲ་བོ་ཅིག་གཞུག་གུ་དེ་ལ་ད་ཅིག་སློབ་གྲྭ་ཐོན་དེ་འདྲས་བྱས་པའི་སྐབས་དེ་ལ་ནི་ཁོ་རང་གི་ཕ་ཡུལ་ནས་ད་ཅིག་སྐད་ཡིག་ཕ་སྐད་གཙང་མའི་རྒྱུན་འཛིན་ཚོགས་པ་ཟེར་མཁན་འདྲ་བོ་དེ་འདྲའི་ཚོགས་པ་གི་ནང་ལོགས་ཀྱི་ཚོགས་མི་གཙོ་བོ་འདྲ་བོ་བྱས། ཨ་ནི་2011ལོ་དུ་བ་ཡིན་པ་ན་ཁོ་རང་གིས་ཅིག་ཕ་སྐད་གཙང་མའི་ཅིག་བགྲོ་གླེང་འདྲ་བོ་དེ་འདྲའི་གོ་སྒྲིག་གནང་བཞག་ཨ་ནི་ད་ག་ནང་བཞིན་གྱི་ཅིག་ཕ་སྐད་གཙང་མའི་འགྲན་བསྡུར་ཟེར་ཡ་འདྲ་བོ་དེ་འདྲའི་གི་ནང་ལ་མཉམ་ཞུགས་བྱེད་མཁན་དང་། འོ་དེ་འདྲའི་ཅིག་བྱ་ལས་ཅིག་ལས་འགུལ་འདྲ་མ་སོང་ན་མང་པོ་ཅིག་སྤེལ་བསྡད་མཁན་ཅིག་རེད་ཤག་ད་ལྟ་ང་ཚོ་ལ་གནས་ཚུལ་གོ་ཡ་བྱས་པ་ཡིན་ན། ད་ལྟ་རང་ལུས་མེར་སྲེག་བཏང་ཡ་གི་དོན་རྐྱེན་དེ་བྱུང་བའི་རྗེས་ལ་ཉེན་རྟོག་པ་དང་ཨ་ནི་བོད་མི་མང་ཚོགས་ཀྱི་བར་ལ་ཨ་ནི་འཁྲུག་འཛིང་ཆེན་པོ་ཞིག་ཤོར་ཡོད་ས་རེད། ཨ་ནི་གནས་ཚུལ་དེ་འདྲ་ག་རེ་བྱུང་ཡོད་ན། ད་ག་རང་རེད། གནས་སྟངས་དེ་འདྲའི་མང་པོ་ཞིག་བྱུང་ཡོད་རེད། ད་དེ་སྐབས་དེ་ལ་ཡིན་པ་ན་ད་གོང་དུ་ཞུས་ནང་བཞིན་གྱི་རྒྱ་ནག་གཞུང་གི་ཉེན་རྟོག་པ་དང་དམག་མི་གིས་རང་ལུས་མེར་སྲེག་བཏང་གནང་མཁན་ཨ་ནི་བློ་བཟང་ཚུལ་ཁྲིམས་ལ། ད་ལྟ་ག་རེ་ཟ་བློ་བཟང་འཇམ་དབྱངས་ལ། འདི་ཡིན་པ་ན་ད་ཅིག་གཅར་རྡུང་ཞེ་པོ་ཅིག་བཏང་དུས་ཙམ་པ་ལ་གཡས་གཡོན་ལ་ཡོད་བསྡད་པའི་ད་ཁྲོམ་དེ་ངེས་རེད། ད་ནང་བཞིན་གྱི་ཁྲོམ་ལ་འཆམ་བསྡད་མཁན་ཚང་མ་གིས་མཐོང་བྱས། ཨ་ནི་སེམས་གཏིང་ནས་བཟོད་ཐབས་བྲལ་ནས་རྦད་དེ་ཨ་ནི་མ་བཟོད་པ་བྱས་ནས་ད་སོ་སོའི་རང་སྲོག་ལ་མ་འཛེམ་པ་བྱས་ནས། ད་ཉེན་རྟོག་པའི་མདུན་ལ་མཆོངས་པ་ཡིན་ན་གནས་སྟངས་ག་འདྲ་ཆགས་ཀྱི་ཡོད་མེད་མི་ཚང་མ་གིས་ཤེས་ཀྱི་ཡོད་རེད་དེ། ཤེས་ཀྱིན་ཤེས་ཀྱིན་ལ་རྦད་དེ་སེམས་གཏིང་ནས་མ་བཟོད་པ་བྱས་ནས། ཨ་ནི་ད་ག་རང་རང་ལུས་མེར་སྲེག་བཏང་གནང་མཁན་སྐྱབས་སྒར་འགྲོ་དུས་ཕྱིན་ཤག་མི་མང་པོ་མི་ཚོགས་ཞེ་པོ་ཅིག་དུས་སུ་བྱས་ནས་ད་གདོང་ལ་མཆོངས་བྱས་ནས་ཁོ་ཁྱེད་རང་ཚོ་བསད་སོང་། ད་ང་ཚོ་ལ་ཚུར་ཕུང་པོ་དགོས་ཟེར་ནས་སྐད་ཆ་ཞེ་པོ་ཅིག་བརྒྱབ་བྱས་ནས་ཉེན་རྟོག་པ་དང་མི་མང་བར་ལ་དུས་རྩོད་འདྲ་མ་སོང་ན་ཞེ་པོ་ཤོར་ཤག་དེ་སྐབས་ད་ལྟ་ཉེན་རྟོག་པ་གིས་ཉེན་འཇོག་བྱེད་ཡ་དེ་ཕར་བཞག་ནས། མི་མང་ནང་ལོགས་ལ་ད་ག་རང་གི་ད་ཅིག་ མཚོན་ཆ་དེ་འདྲའི་མང་པོ་བེད་སྤྱོད་བཏང་བྱས་ནས་གཅར་རྡུང་ཞེ་པོ་ཅིག་བཏང་། མི་མང་ནང་ལོགས་ནས་ད་ང་ཚོ་ད་ལྟ་ཤེས་པ་བྱས་པ་ཡིན་ན། བུད་མེད་ཅིག་གི་མིག་ཡ་ཅིག་དུས་སུ་དཔེ་ད་ཅིག་ལོང་བ་བཟོས་ནས་ད་རྩ་བ་ཉིད་ནས་བེད་སྤྱོད་མེད་ཅིག་ཆགས་བཞག་ཟེར་གི་འདུག་ཨ་ནི་མི་ད་ལྟ་མི་རི་མ་དུ་བ་ནས་ཡིན་བསྡད་པའི་ཆུ་སྐྱིད་ཟླ་བ་ཟེར་མཁན་ཕོ་གསར་ཅིག་གི་ད་ལྟ་རྒྱབ་དུ་བ་ནས་ཁྲག་རྩ་ཅིག་སྐྱེས་བཞག་ཟེར་གི་འདུག་འདི་བྱས་ནས་ད་ཁ་སང་ཕྱི་ཚེས་15་ཉིན་དུ་བ་ལ་གནས་ཚུལ་གོ་ཡ་བྱས་ན་སྨན་ཁང་ནང་ལ་ཡོད་རེད་དེ། ད་མི་ཡོང་མ་ཡོང་ཟེར་ཡ་དེ་ད་ལྟ་ཐག་བཅད་ཐུབ་ཀྱི་མི་འདུག་ཟེར་ནས་དུས་སུ་གནས་སྟངས་ཚབས་ཆེན་པོ་ཞེ་པོ་ཆགས་བཞག་ཟེར་གི་འདུག་ད་དེ་མ་ཡིན་པའི་ཕོ་གསར་གཉིས་སུ་ད་དེ་འདྲའི་ཅིག་ལ་རྨས་སྐྱོན་ཚབས་ཆེན་པོ་ཕོག་བསྡད་ཡ་དེ་ད་ང་ཚོ་གསལ་པོ་ཤེས་བསྡད་ཀྱི་འདུག་ད་དེ་མིན་པ་གི་ད་མི་མང་གནས་ཚུལ་སྤྲད་མཁན་དེ་ཚོ་སོང་པ་བྱས་ན་མི་མང་པོ་ཅིག་ལ་སྐབས་དེ་དུས་ད་ག་རང་ལ་རྨས་སྐྱོན་ཕོག་པ། གཅར་རྡུང་རང་བཏང་ནས་རྨས་སྐྱོན་ཕོག་བསྡད་པའི་གནས་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ད་ག་ནང་བཞིན་གྱི་ད་ཅིག་དེ་འདྲའི་གི་རྐྱེན་གྱིས་ནི་དེ་སྐབས་དེ་ད་ཅིག་མི་ཚོགས་ནང་ལོགས་ནས་ད་ཁོ་རང་གི་ཕུང་པོ་དེ་ཡང་རྒྱ་མི་གཞུང་གི་ལག་པར་ཕར་ཐེབས་ཀྱི་འདུག་ཟེར། ད་ཅིག་དེ་སྐབས་དེ་ཡིན་པ་ན་ད་ཅིག་མི་མང་དང་ཉེན་རྟོག་གི་བར་ལ་གདོང་ཐུག་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་ཤག་ང་ཚོ་དྲི་བ་མཐའ་མ་དེ་ལ་ད་ལྟ་ད་རྔ་བ་རྫོང་སྤྱི་དང་ཨ་ནི་དམིགས་བསལ་གྱི་ཀིརྟི་དགོན་པ་ཁུལ་ལ་ཨ་ནི་ད་ལྟ་གི་ཨ་ནི་ཛ་དྲག་ལོས་ཀྱི་གནས་སྟངས་ག་འདྲ་རེ་ཆགས་ཡིན་ན། ད་དེ་སྤྱིར་བཏང་གི་2008་ཀྱི་ལོ་ནས་ད་ལྟ་བར་དུ་ད་ཅིག་དམ་དྲག་དེ་ཡོངས་སུ་ལྷོད་འདྲ་མ་སོང་ན་ཅིག་ལྷོད་མ་མྱོང་གི་འདྲ་བོ་ཅིག་དཔེར་ན་2007་ཀྱི་ལོ་གི་དུས་ཚོད་འདྲ་བོ་ཅིག་རྩ་བ་ནས་ཤར་མ་མྱོང་གི་འདྲ་བོ་ཅིག་སྤྱིར་བཏང་གི་ད་1949 50 དུ་བ་ནས་བྱས་ནས་ད་དམག་མི་དང་རྒྱ་ནག་གཞུང་སླེབས་བྱས་ནས་དཀའ་ལས་ཁག་པོ་མང་པོ་ཅིག་ཡོང་གི་ཡོད་རེད་དེ། དེ་བས་ཀྱང་ཨ་ནི་2008་ནས་ད་ཅིག་2007་དུ་བ་ལ་མེད་བསྡད་པའི་གནས་སྟངས་ཚིག་པོ་རྩ་ཆག་པོ་ཞེ་པོ་ཅིག་བྱུང་བ། ཨ་ནི་ད་ག་ནང་བཞིན་གྱི་2008་ནས་བྱས་ནས་ད་ད་ལྟ་བར་དུ་དམ་དྲག་ཞེ་པོ་ཅིག་བྱས་བསྡད་པ་དང་། ལྷག་པར་དུ་ད་2009་ལ་ད་གྲྭ་པའི་ལག་གི་ལུས་སུ་རང་ལུས་མེར་སྲེག་བཏང་བ་རེད། 2011་ལོ་ནས་བྱས་ནས་ད་ད་ལྟ་བར་དུ་མི་12་ཀྱིས་རང་ལུས་མེར་སྲེག་བཏང་བ་རེད། དེའི་རྗེས་ཀྱི་གནས་སྟངས་དེ་ཚོ་རེད། དེའི་བར་གྱི་གནས་སྟངས་དེ་ཚོ་ཚང་མ་ཧ་ཅང་གི་ཛ་དྲག་པོ་ཅིག་དང་དམ་དྲག་ཞེ་པོ་ཅིག་བྱས་བསྡད་པ། གཡས་གཡོན་ལ་ཡོད་བསྡད་པའི་དགོན་པ་ཁག་རེད། གྲོང་པ་ཁག་རེད། ད་ནང་བཞིན་གྱི་རྔ་བ་རྫོང་གི་ཁྲོམ་གཞུང་རང་ལ་ད་མི་མང་གང་ལ་གང་འཚམ་འབོར་ཆེན་པོ་ཡིན་དུས་ཙམ་པ་ལ་ད་བ་ལ་ཡིན་པ་ན་ག་དུས་ཡིན་ན་ཉེན་རྟོག་པ་དང་དམག་མི་གིས་ཅིག་དྲག་གནོན་བྱེད་ཆོག་ཆོག་བྱས་ནས་ཨ་ནི་མཚོན་ཆ་འདྲ་མང་པོ་ཅིག་བྱས། ད་ནང་བཞིན་གྱི་རླངས་འཁོར་འདྲ་མ་འདྲ་ཅིག་ཁྲོམ་དུ་བ་ལ་ཡར་འཁོར་འཁོར་མར་ཁ་འཁོར་ཅིག་འདུག་བྱས་ནས་བཞག་ནས་ག་དུས་ཡིན་ན་གྲ་སྒྲིག་བྱས་ནས་བཞག་བསྡད་པ་ཅིག་དང་དོགས་ཟོན་ཞེ་པོ་ཅིག་བྱས་བསྡད་པ་དེ་འདྲའི་གི་གནས་སྟངས་ཅིག་རེད། ད་ནང་བཞིན་གྱི་ད་ཉེ་ཆར་གནས་ཚུལ་དེ་བྱུང་བའི་རྗེས་ལ་ཡང་ད་ནང་བཞིན་གྱི་ད་ཅིག་ཁྲོམ་གཞུང་ལ་ཚུར་ཡོང་མཁན་རེད། ཕར་འགྲོ་མཁན་ཚང་མ་ལ་ཅིག་ཁྲོམ་གྱི་ད་ཅིག་ཕ་མཐའ་དུ་བ་ལ་ཅིག་ཞིབ་བཤེར་བྱེད་ས་གི་ས་ཚིགས་མང་པོ་ཅིག་ཡོད་བསྡད་པ་དེ་ཚོ་ཡང་བསྐྱར་བསྐྱར་གསོ་འདྲ་མ་སོང་ན་བྱས་ནས་དེ་ཚོ་ལ་ཅིག་དམ་དྲག་ཆེར་འགྲོ་བསྡད་པ་དང་། ད་ནང་བཞིན་གྱི་ཁྲོམ་དུ་བ་ལ་ཡིན་པ་ན་ཅིག་མངོན་གསལ་དོད་པོ་ཡིན་ན་རེད་མིན་ན་རེད། གང་ལྟར་དམ་དྲག་ཞེ་པོ་ཅིག་བྱས་བསྡད་པ། ཨ་ནི་མང་པོ་ཅིག་གིས་བོད་ཆས་གྱོན་བྱས་ནས་ཁྲོམ་གཞུང་དུ་བ་ལ་དུས་སུ་ཅིག་བོད་པ་ལ་བརྫིས་བྱས་ནས་ཨ་ནི་དུས་སུ་བོད་པ་གིས་ག་རེ་བྱེད་ཀྱི་ཡོད་མེད་དེ་ཚོ་ལ་ཅིག་དམ་དྲག་བྱས་ནས་བསྡད་བསྡད་པ་དང་། ཨ་ནི་མང་པོ་ཅིག་གིས་དངོས་སུ་དམག་མི་གི་གྱོན་པ་དང་ཉེན་རྟོག་པ་གི་གྱོན་ཆས་གྱོན་བྱས་ནས་དུས་སུ་ཨ་ནི་ཅིག་ཉེན་རྟོག་པ་ཁོ་རང་ཚོ་གི་སྦྱོང་བརྡར་སྤྲད་བཞག་ས་གི་ཁྱི་དེ་འདྲ་ཡིན་པ་ན་ཁྲིད་བྱས་ནས་དུས་སུ་འགྲོ་བསྡད་ཡག་གི་གནས་སྟངས། ད་ནང་བཞིན་གྱི་ད་དེ་ཚོ་ད་ཅིག་ད་ལྟ་རང་གི་གནས་སྟངས་ཅིག་མ་ཡིན་པ། ཨ་ནི་ལོ་མང་པོ་ཅིག་གི་གོང་ནས་དུས་སུ་གནས་སྟངས་དེ་2008་ནས་ཕྱིན་ད་ལྟ་བར་དུ་དུས་སུ་གནས་སྟངས་དེ་མུ་མཐུད་ནས་ཡོད་བསྡད་པ། ད་ལྟ་ཡང་ད་ག་རང་མུ་མཐུད་ནས་འགྲོ་བཞིན་པ་དེ་ན་འདི་ནི་གནས་སྟངས་དེ་གཅིག་པ་འདྲ་བོ་ཅིག་རེད་ཤག་ལགས། རྒྱ་ནག་གཞུང་གིས་བོད་མིའི་ཐོག་དྲག་རྩུབ་ཤུགས་ཆེན་པོ་བེད་སྤྱོད་བྱས་པར་དབུས་བོད་མིའི་སྒྲིག་འཛུགས་ནས་སྐྱོན་བརྗོད་དང་བཅས། རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱ་ནག་གཞུང་གིས་ཡང་བསྐྱར་བོད་མིའི་ཐོག་དྲག་རྩུབ་བེད་སྤྱོད་མ་བྱ་རྒྱུའི་བར་འདུམ་གནང་རོགས་ཞུས་གནང་འདུག་དེ་བཞིན་དུ་རང་ལུས་མེར་སྲེག་གཏོང་དགོས་ཐུག་པའི་འུ་ཐུག་གི་གནས་ཚུལ་དེའི་འགན་འཁྲི་ཡོངས་རྫོགས་ཡང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནས་འཁྱེར་དགོས་པ་སོགས་ཀྱི་གསར་འགོད་གསལ་བསྒྲགས་ཡང་སྤེལ་གནང་ཡོད་པ་རེད། ཡང་ཨེ་པི་གསར་འགྱུར་ཚན་པས་གནས་ཚུལ་སྤེལ་གསལ་ལ། རང་ལུས་མེར་སྲེག་གི་དོན་རྐྱེན་དེ་བྱུང་བའི་རྗེས་ལ་གསེར་རྟ་རྫོང་ནང་བོད་མི་སེར་སྐྱ་བཅུ་གྲངས་ཤིག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་བསྣམས་ནས་རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་གནང་ཡོད་པའི་གནས་ཚུལ་བཀོད་འདུག་ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་ཟླ་11་པའི་ཚེས་25་དང་སྤྱི་ཟླ་དང་པོའི་ཚེས་18་རེས་གཟའ་ལྷག་པ་དང་རིམ་གྲོ་ཟླ་སྐར་ས་རི་འབྱུང་འཕྲོད་ཆུ་ཀླུང་ཚེས་ཆ་ཞན་པའི་བག་མ་གཏོང་ལེན་སོགས་ཆང་སའི་རྟེན་འབྲེལ་བྱེད་རྒྱུ་དང་ཁང་པ་གསར་པ་སྤོ་བ། ནོར་ཚུར་ལེན་པ། ཚེ་གཡང་འགུགས་པ་སོགས་ལ་ངན་པ་མ་ཟད། དེའི་ཉིན་བཻ་ཌྲི་ཀྱང་རྒྱུ་བའི་སྦྱིན་སྲེག་བྱེད་རྒྱུ་དང་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་བྱེད་རྒྱུ་སོགས་འཛེམ་པ་གནང་ན་བཟང་བ་ཡོད། གཞན་ཡང་གལ་ཆེའི་ལས་དོན་རིགས་འགོ་འཛུགས་མ་གནང་ཞིང་འཛེམ་པ་གནང་ན་བཟང་བ་ཡོད། དེའི་ཉིན་གཉེན་གྱི་རྣམས་ཀྱིས་གཉེན་སྒྲིག་བྱེད་པ་དང་གཉེན་ཚན་ལ་སྟོན་མོ་གནང་མི་རུང་བ་ཡིན་པས་འཛེམ་པ་གནང་དགོས། དེའི་ཉིན་ནས་དགུང་ཞག་27་རྫོགས་པ་ཡིན། བོད་ཟླ་11་པའི་ཚེས་26་དང་སྤྱི་ཟླ་དང་པོའི་ཚེས་19་རེས་གཟའ་ཕུར་བུ་རིམ་གྲོ་ཟླ་སྐར་ས་རི་འབྱུང་འཕྲོད་མེ་རླུང་སྔ་དྲོ་འཕྲོད་བཟང་བས་རི་མགོར་རླུང་རྟའི་དར་ལྕོག་འཛུགས་པ་དང་རབ་ཏུ་བྱུང་བ་རབ་གནས་བྱེད་པ། སྦྱིན་སྲེག་བྱེད་པ། བག་མ་གཏོང་ལེན་སོགས་ཆང་སའི་རྟེན་འབྲེལ་བྱེད་པ། མེ་རྒྱག་རྒྱུ་དང་གཤག་བཅོས་བྱེད་རྒྱུ། སྨན་བཅོས་བྱེད་རྒྱུ། ལྷག་པར་སློབ་པ་སློབ་གཉེར་འགོ་འཛུགས་བྱེད་པར་བཟང་བ་ཡོད། ཡིན་ན་ཡང་ལོ་རྟགས་གླང་དང་འབྲུག་ཁྱི་ལུག་བཅས་ཀྱི་གཤེད་གཟའ་འཁེལ་བས་འཛེམ་པ་གནང་དགོས། ཡང་དེའི་ཉིན་རྒྱབ་ཆུ་ཚོད་2་དང་སྐར་མ་36་ནས་ཟླ་སྐར་ས་ག་འབྱུང་འཕྲོད་མེ་ཆུ་འཁེལ་བས་འཕྲོད་སྦྱོར་ཞན་པས་གོང་གི་ལས་དོན་རྣམས་འཛེམ་པ་གནང་དགོས། ལྷག་པར་དུ་མཁར་གྱི་གནམ་སྒོའི་ཁང་པ་གསར་རྒྱག་རིགས་དང་ཁང་པ་སྤོ། ཁྱིམ་ཚང་གསར་པ་བཟུང་བ་ལ་ངན་པ་ཡིན་པས་ངེས་པར་དུ་འཛེམ་པ་གནང་དགོས། ཡང་དེའི་ཉིན་ཆུ་གཟའ་གི་ཉི་མས་ཕྱོགས་བསྐྱོད་བྱེད་པར་ངན་པས་འཛེམ་པ་དགོས་པ་ཡིན། གལ་ཏེ་དེའི་ཉིན་འགྲུལ་བསྐྱོད་མ་བྱེད་ཀ་མེད་ཐུག་གི་ཡོད་ན་ཆུ་གཟའ་གི་གཏོ་བཅོས་སུ་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་འཛག་པའི་གཏོ་བཅོས་བྱས་ན་ཆུ་གཟའ་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། བོད་ཟླ་11་པའི་ཚེས་27་དང་སྤྱི་ཟླ་དང་པོའི་ཚེས་20་རེས་གཟའ་པ་སངས་རིམ་གྲོ་ཟླ་སྐར་ལྷ་མཚམས་འབྱུང་འཕྲོད་ས་གཉིས་འཕྲོད་སྦྱོར་བཟང་བས་ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པ། ཆོས་འཆད་ཉན་འགོ་འཛུགས་བྱེད་པ། ལྷ་ཁང་དང་རྟེན་གསར་བཞེངས་བྱེད་པ། ཁང་པ་གསར་རྒྱག་བྱེད་རྒྱུ་དང་ཁང་པ་སྤོ་བ། ཁྱིམ་ཚང་གསར་པ་ཟིན་པ། ནད་པར་གཏར་སྲེག་སོགས་བྱེད་རྒྱུ་བཟང་བ་ཡོད། ཡིན་ན་ཡང་བག་མའི་གནམ་སྒོའི་བག་མ་གཏོང་བ་དང་ལེན་པ། ཆང་སའི་རྟེན་འབྲེལ་བྱེད་རྒྱུ་ངན་པས་འཛེམ་པ་གནང་དགོས། ཐུགས་རྗེ་ཆེ་གནང་།